Yeshi Dorje. སྤྱི་ལོ་2019ལོའི་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་སློབ་ཐོན་གནང་མཁན་ཁོངས་སུ་དགེ་འདུན་པ་བཞི་དང་བཙུན་མ་གཉིས་ཡོད་ཅིང་། ཁོང་རྣམ་པས་འདས་པའི་ལོ་ངོ་གཉིས་རིང་དངོས་ཁམས་ཚན་རིག་དང་དབང་རྩའི་ཚན་རིག་སེམས་ཁམས་ཚན་རིག་སྐྱེ་དངོས་ཚན་རིག་ལ་སོགས་པ་སློབ་སྦྱོང་གནང་སྟེ་སློབ་ཐོན་གྱི་ཕྱག་འཁྱེར་བཞེས་ཡོད་པ་རེད། Scholars are here as leaders in the Emory Tibet Science Initiative, a landmark project in which Emory professors, at the request of His Holiness the Dalai Lama, ཁོང་རྣམ་པ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཁོངས་ནས་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་གཉེར་བའི་གྲས་ཤིག་ཡིན་པ་དང་། ལས་རིམ་འདིའི་ནང་བཙན་བྱོལ་བོད་ཀྱི་དགོན་སྡེ་ཁག་ནས་གྲྭ་བཙུན་ཚོར་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཆེད་མངགས་ཚན་རིག་གི་སློབ་སྦྱོང་གོ་སྐབས་ཤིག་བསྐྲུན་ཡོད། སྐུ་ཞབས་བཞི་དང་བཙུན་མ་གཉིས། ད་ད་ལྟ་བར་དུ་འདུག་སེ་ཕེབས་ཚེ་ད་རེས་འདི་ཐེངས་བཞི་པ་དེ་ཆགས་ཀྱི་ཡོད་རེད། ཁོང་ཚོ་དྲུག་ལ་འདུག་སེ་ནས་ཕྱག་རྟགས་འདི་ཚོ་ཕུལ་རེད་ཞུ་ཡས་ཡིན། Stanzin Wangden. ད་རེས་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཐོན་མཛད་སྒོའི་ཐོག་སློབ་ཐོན་གྱི་ཕྱག་འཁྱེར་དང་པོ་འདི་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་གཉེར་བ་ཞེས་གྲྭ་བཙུན་རྣམ་པ་དྲུག་ནས་དབུ་འཛུགས་གནང་སྟེ། རིམ་པས་འདི་ལོ་སྤྱི་ལོ་2019ལོར་སློབ་གྲྭ་ཐོན་མཁན་སློབ་མ་ཚོར་རང་རང་སོ་སོའི་ཆེད་ལས་སློབ་གཉེར་ལེགས་གྲུབ་ཟིན་པའི་ཕྱག་འཁྱེར་གནང་ཡོད། ཨ་ནི་དམིགས་བསལ་གྱི་ཡ་དེང་དུས་ཀྱི་ཤེས་ཡོན་སྦྱངས་བྱས་ཨ་ནི་འདུག་སེ་ཨ་ནི་སློབ་ཕྲུག་མང་པོ་མ་འདྲ་བ་མང་པོ་ཐུག་ཨ་ནི་སློབ་ཚན་མ་འདྲ་བ་ཅིག་སྦྱངས་ནས་དེ་ལ་ཡ་དམིགས་བསལ་གྱི་སོ་སོའི་ངོས་ནས་ཡིན་ན་གོ་སྐབས་བཟང་པོ་དང་ཨ་ནི་ཚོར་བ་མ་འདྲ་བ་ཞིག་བྱུང་སོང་། ཚན་རིག་སློབ་སྦྱོང་བྱས་ནས་གོ་སྐབས་བྱུང་སོང་། ད་ག་ནས་དེ་རིང་དེ་ཨ་ནི་དེའི་སློབ་ཐོན་མཛད་སྒོ་བྱས། ཨ་ནི་མཛད་སྒོ་ཉིན་མོ་དེ་ཡིན་ན་རེད། དུས་རྒྱུན་དེ་ཡིན་དུས་ག་དུས་ཡིན་ན་དགེ་ལས་སློབ་གཉེར་བ་དང་ཨ་ནི་དགེ་རྒན་ཆ་ཚང་ང་ཚོ་ལ་དགའ་བོ་ཤུགས་ཆེན་པོ་ཞིག་འདུག་ཨ་ནི་དེ་ཡིན་དུས་ཨ་ནི་སོ་སོ་ཡིན་ན་ཡང་ཨ་ནི་དེའི་གོ་སྐབས་ཡག་པོ་ཅིག་རག་སོང་བསམ། ད་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་ད་སོ་སོ་དགའ་བོ་བྱེད་དགོས་ཡག་གི་གནད་དོན་ཅིག་བྱུང་སོང་། ཨ་ནི་ད་དེ་རིང་གོ་སྐབས་འདི་བརྒྱུད་དེ་ད་ང་རང་ཚོ་ལ་ད་མཐུན་འགྱུར་དང་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་དང་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། སློབ་ཐོན་གྱི་མཛད་སྒོའི་ཐོག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་གྲྭ་བཙུན་དྲུག་ལ་ཆེ་བསྟོད་ཆེན་པོ་གནང་བ་དང་། ཁོང་རྣམ་པས་འདས་པའི་ལོ་ངོ་གཉིས་ཀྱི་སློབ་སྦྱོང་དུས་ཡུན་རིང་འབད་བརྩོན་ལྷོད་མེད་གནང་བ་མ་ཟད། སློབ་གྲྭའི་སྤྱི་ཚོགས་ནང་དགའ་སྐྱིད་དང་སེམས་བཟང་གི་ཤུགས་རྐྱེན་ཞིག་སྤྲད་ཡོད་པར་ངོས་འཛིན་གནང་གི་འདུག་ངས་དེ་རིང་བསླབ་པ་མཐར་སོན་པའི་གི་ཨ་ནི་ལག་ཁྱེར་དེ་ལེན་པའི་སྐབས་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་དང་ཨ་ནི་དགའ་སྣང་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་གོང་ས་མཆོག་གི་དགོངས་པ་རྒྱ་ཆེན་པོ་ཅིག་ཡོད་པ་ནང་ནས་ཨ་ནི་ཆ་ཤས་ཆུང་ཆུང་ཅིག་ཨ་ནི་སྒྲུབ་ཐུབ་ཡོད་བསམ་པའི་གི་ཨ་ནི་བསམ་པ་ཅིག་བྱུང་སོང་། ཨ་ནི་ད་འདི་ཡང་ང་རང་གི་ཨ་ནི་བསོད་བདེ་ཅིག་ཡིན་བསམ་གྱི་འདུག་ཨ་ནི་ཨེ་མོ་རི་གི་ད་ལྟ་ང་ཚོ་ལས་རིམ་གྱི་ད་ངོ་སྤྲོད་དང་འགྲེལ་བཤད་འདི་འདྲ་བརྒྱབ་པའི་དུས་ཨ་ནི་སོ་སོ་ལ་ཡང་འགན་ཆེན་པོ་ཞིག་ཡོད་ཚོར་སོང་། ཨ་ནི་འགན་ཆེན་པོ་ཡོད་ཚོར་བ་ནང་བཞིན་གྱི་ཨ་ནི་སོ་སོ་གི་ངོས་ནས་གང་ཡོང་ཅི་ཐུབ་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་དམ་བཅའ་འདྲ་བོ་ཞིག་བྱས་པ་ཡིན། མཐའ་མའི་གྲུབ་འབྲས་ཉིན་མོ་རེད། ཨ་ནི་གྷི་རེ་ཇུ་ཨེ་ཤན་ཉིན་མོ་དེ་ལ་ཨ་ནི་ཌིན་གྱིས་ཨ་ནི་ལངས་ནས་ཨ་ནི་སར་ཊི་ཕི་ཀེ་ཊི་རག་པ་དང་ཨ་ནི་སློབ་ཕྲུག་མང་པོ་ཞིག་གིས་མར་ཡར་ལངས་བྱས་སར་ཊི་ཕི་ཀེ་ཊི་ལེན་ཡ་དེ་ཨ་ནི་ཚོར་བ་དངོས་གནས་དགའ་པོ་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭར་རྒྱ་གར་གྱི་བཙན་བྱོལ་བོད་པའི་རིས་མེད་དགོན་སྡེ་ཁག་ནས་གྲྭ་བཙུན་ཁག་ཅིག་ལ་ལོ་གཉིས་རིང་སློབ་གྲྭའི་ནང་ཚན་རིག་སློབ་སྦྱོང་གི་གོ་སྐབས་ཤིག་སྤྱི་ལོ་2010ལོ་ནས་དབུ་འཛུགས་གནང་བ་ཞིག་རེད་འདུག་ཁྱོན་བསྡོམས་ནས་ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་བརྒྱུད་ནས་སློབ་སྦྱོང་གནང་ནས་ཕར་ལོག་ཕེབས་མཁན་ཨ་ནི་གྲངས་ཀ་24ཆགས་ཡོད་རེད་ཞུ་གི་ཡོད། ཚན་རིག་སློབ་སྦྱོང་གནང་སྟེ་རང་རང་སོ་སོའི་དགོན་པར་ཕྱིར་ཕེབས་གནང་མཁན་གྲྭ་བཙུན་རྣམ་པ་དང་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་། ཁོང་རྣམ་པ་ཚང་མས་དགོན་པའི་ནང་ཚན་རིག་སློབ་ཁྲིད་དང་ཞིབ་འཇུག་ཐད་སྔར་ལས་ལྷག་པའི་ཕྱག་ལས་རྒྱ་ཆེ་གནང་རྒྱུའི་འདུན་པ་ཡོད་པའི་ཐོག་མུ་མཐུད་གཞུང་ཆེན་ཁག་ལ་སློབ་སྦྱོང་གནང་རྒྱུའི་འཆར་གཞི་སོགས་ཡོད་འདུག་བཙུན་མ་གཉིས་དང་སྐུ་ཞབས་བཞི་ཕར་ལོག་ཕེབས་བྱས་ནས་ར། ང་ཚོའི་གི་རེ་བ་ལ་སོ་སོའི་དགོན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་དགོན་པ་ནང་ཨ་ནི་ཚན་རིག་གི་ཅིག་གཞི་རྩ་མ་བཟུང་ན་བརྟན་པོ་ཡོང་ཡས་ཀྱི་འདུག་ཕྱག་ལས་གནང་ཡས་དང་འདུག་རེ་བ་བྱེད་དགོས་རེད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་གྱི་དགོན་སྡེ་ཁག་ནང་ཚན་རིག་སློབ་སྦྱོང་གི་གོ་སྐབས་ཤིག་བསྐྲུན་གནང་བའི་ཐོག་ཚན་རིག་པ་དང་ལྷན་དུ་སེམས་དང་སྲོག་གི་བགྲོ་གླེང་ལ་སོགས་པ་ཐེངས་མང་གནང་ཡོད་ཅིང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་དགེ་བཤེས་བློ་བཟང་བསྟན་འཛིན་ལགས་སོགས་པས་འབྲེལ་ཡོད་ཁག་ནས་ཐུགས་འགན་བཞེས་པའི་ཐོག་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཁོངས་ནས་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་གཉེར་བ་ཞུ་བའི་ལས་འཆར་འདི་མུ་མཐུད་སྤེལ་བཞིན་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།